བདུན་པ་བསེ་རུ་ཆུ་གཏོར་གྱི་ལག་ལེན། བསེ་རུ་མི་བསྲེག་ཁྲམ་ཁྲུམ་བརྡུང་བྱས་ནས། སླ་ངར་རླངས་ཐོན་ཙམ་དུ་ལན་གསུམ་བརྔོ། ཞིབ་ཙམ་བརྡུངས་ནས་རང་མཉམ་ཆུ་གྲང་བླུགས། གདོང་ལ་འཐག་བཞིན་ཆུ་སྣས་བཏགས་པ་ཡིས། བསེ་རུའི་ཕུང་པོ་ཆུ་ཡིས་བཤིག་པར་བྱ། དམུ་རྫིང་སྐམ་ལ་ཤ་རུས་ཧར་བསྲེགས་ཐར་ཞེས་པ་སྟེ། བསེ་རུ་ནི་མེ་ལ་མི་བསྲེག་པར། ཁྲམ་ཁྲུམ་བརྡུང་བའམ་གཏུབ་ནས། ད་ཁྲམ་ཁྲུམ་བརྡུང་ནི་དང་པོ་བརྡུང་ཐུབ་རྒྱུ་ཅིག་ཡོད་མ་རེད་དེ། གཏུབ་བཞག་པ་དེ་འདྲ་ཅིག་སླ་ངར་ཐལ་ཚན་གྱི་ནང་དུ་རླངས་པ་ཐོན་ཙམ་ལན་གསུམ་བརྔོ། གྲང་རྗེས་ཞིབ་ཙམ་བརྡུངས་ནས། རྡོ་གཏུན་ནང་རང་ནུབ་ཆུ་གྲང་བླུགས་ཏེ། གདོང་ལ་ཆུ་འཐག་རིམ་བཞིན། སླར་ཡང་ཆུ་བསྣན་ནས་འདམ་འཐག་བྱས་པ་ནི་བསེ་རུའི་ཕུང་པོ་ཆུ་ཡིས་བཤིག་པར་བྱ་ཞེས་པའོ། དམུ་རྫིང་སོགས་ལ་གཏོང་རྒྱུའི་ཤ་རུས་ནི་ཧར་བསྲེག་གི་ལག་ལེན་ལྟར་བྱ་བ་ཡིན་ནོ་ཞེས་པའོ། ད་དེ་ཚིག་རྐང་གཅིག་དེ་ན་མཉམ་དོན་ནི་གཅིག་དེ་འདྲ་འཁེལ་འདུག་གི། ད་དེ་བྱས་དུས་བསེ་རུའི་ཕུང་པོ་ཆུ་ཡིས་བཤིག་ཟེར་མི་དེ། ཡང་ད་ལྟ་ལག་ལེན་བྱས་དུས་བསེ་རུ་དེ་གོང་ཚད་མཐོ། དེ་འདྲ་རེད་ཚར་དུས་ད་བསེ་རུའི་ཕུང་པོ་དེ་ཆུ་དེ་ག་འདྲ་བཤིག་དགོས་རེད་ཟེར། དེ་ལ་བཀའ་ལན་ནི་བྱས་འོང་དེ་བྱས་འདུག་དངོས་གནས་བྱས་དུས་དེ་ནི་ད་གིན་གཏུབ་བཞག་པ་དེ་དང་པོ་དཔེ་དེ་ད་དེ་བྱེད་དགོས་ཀྱི་འདུག་ཐབས་ཤེས་གང་དྲག་བྱས་ནས་མེ་གི་ངབ་ཁོ་རང་རྦད་དེ་གཞོམ་ན་ལ་བྱུང་མ་སོང་བ་ཁོ་ཚ་ཚད་དེ་གི་དེ་ནི་ར་དེ་ད་སྐམ་ཐག་ཆོད་པ་ཟེར་དགོས་མ་ནི། ད་ཚ་ཚད་དེ་ཚོད་ཡག་པོ་ཅིག་ཟིན་དགོས། དེ་བྱུང་ཚར་དུས་དེ་ནི། ད་མ་གཏོང་ཡ་དུས་ཞིབ་ཞིབ་ཐུབ་པ་བྱེད། དེ་མ་བྱས་ན་བསེ་རུ་དང་པོ་རྗེན་པ་ཆུ་གིས་བཤིག་འདུག་རྒྱུ་ཟེར་ནས་བྱས་ཡོད་མ་རེད། འོ་དེ་ཅི་ཞིག་འོང་བ་བྱུང་ཚར་བའི་དེའི་ཕྱེ་མ་དེ་དེ་ནི་ཆུ་བླུགས་ནས་འདམ་འཐག་བྱེད་རྒྱུ་དེ་ད་ཕུང་པོ་ཆུ་ཡིས་བཤིག་རྒྱུ་དེ་དེ་འདྲ་རེད་འདུག་མི་ཚོ། དེ་མིན་རྭ་ཅོ་ཆུ་གིས་བཤིག་པའི་ལག་ལེན་ཟེར་ཁ་ཁ་ལ་མི་འདུག་ད་དེ་མིན་སེམས་ཅན་གཞན་དག་གི་རྭ་ཅོ་ཡིན་ན་ཁོ་གོང་ཚད་ཆུང་ཆུང་རེད་ཅེ། གཅིག་འཕྲོ་བརླག་ཕྱིན་ན་གཅིག་ཡང་བསྐྱར་བསགས་ཆོག་གི་རེད་བ། ད་བསེ་རུ་དེ་གཅིག་གཞོམ་ན་ཤོར་ན་འགྲིག་གི་མི་འདུག་ཨོ་དེ་བྱས་དུས་ད་གཟབ་གཟབ་བྱས་འདུག་དགོས་པ་ཅིག་རེད། ད་ནི། དེ་འདྲའི་རྗེས་དེ་ནི་ད་ང་ཚོ་ལག་ལེན་ཐོག་ལ་དེ་བྱེད་ཆོག་གི། ཁོ་གང་འཚམ་དེ་འདྲའི་བྱུང་བའི་སྐབས་སུ་དེ་ནི་ད་གིན་ཁོ་རང་རིན་ཆེན་རིགས་དེ་ཨ་ལོའི་ནང་ལ་སྦྱར་དགོས་པ་ཡིན་ན་དེ་ཚོ་མཉམ་དུ་བརྡར་ཡོད་དུས་དེ་ནི་བསེ་རུ་དེ་ཡག་པོ་ཞིག་འགྲོ་གི། ད་དེ་འདྲའི་མེད་པ་བསེ་རུ་ཁོ་རང་རྐྱང་རྐྱང་བཤིག་དགོས་པ་ཡིན་ན་ད་ད་ལྟ་ངས་ཞུས་པ་ནང་བཞིན་དེ་འདྲ་བྱས། གང་ལྟར་དང་པོ་ཞིབ་ཞིབ་བཟོ་དགོས་ཀྱི་འདུག་མི་ཚེ་ཞིབ་ཞིབ་མ་བྱས་ན་ཆུ་ཡི་ནང་ལ་བསེ་རུ་ཕུང་པོ་ཞིག་འགྲོ་རྒྱུ་ཁྱོན་ནས་མི་འདུག་ད་རྗེས་མཚར་ཐལ་གྱི་ལག་ལེན། མཚར་ཐལ་མཚར་ལས་དངུལ་ཆུ་བཏོན་པ་ཡི་ཐབས་ལས། ཐལ་བ་ལས་གཞན་བཟོ་བའི་ཐབས་མ་དམིགས། ཞེས་པ་སྟེ། མཚར་ལས་དངུལ་ཆུ་འདོན་པའི་སྐབས་སུ་ཐོན་པའི་ཐལ་བ་དེ་མཚར་ཐལ་ཡིན་པ་ལས་གཞན་དམིགས་བསལ་གྱི་མཚར་ཐལ་བཟོ་བའི་ལག་ལེན་ཞིག་བཀོད་པའི་དགོས་པ་མེད་དོ་ཞེས་པའོ། གལ་ཏེ་མཚར་ལས་དངུལ་ཆུ་ལེན་པའི་ལག་ལེན་མ་ཤེས་ན། དཔལ་ལྡན་རྒྱུད་ཀྱི་ཐལ་སྨན་ལེའུ་ལས། མཚར་ཐལ་རྫ་ཡི་གའུ་ཁ་སྦྱར་ལ། མཚར་དེ་ཞིབ་བཏགས་གའུའི་ནང་དུ་བླུགས། སྙོམས་པར་བརྡར་ལ་བར་མཚམས་འདག་པས་བྱུག་བྱེ་མའི་བར་གཙང་རླངས་པ་ཤོར་མི་རུང་། སྟེང་དུ་ཆུ་བླུགས་འོག་ནས་མེ་ཡིས་བསྲེག་ཚུལ་ཚད་འོ་མའི་གཤམ་དེ་སྐྱ་བོར་འགྲོ། མེ་ལྕེ་གྲང་ནས་ཁ་བའི་དངུལ་ཆུ་བྲལ། ཐལ་བའི་ཤ་རོ་མ་ལུས་གཅོད་པའི་མཆོག་ཅེས་གསུངས་པས་ཟེར། འོ་ལག་ལེན་དེ་རེད་འདུག་ད་འདི་དེ་སྔོན་ནས་ཡང་སྤུ་གུ་གི་དེ་འདྲ་རྒྱུ་བྱུང་བ་རེད། རྒན་ལགས། སྟེང་ནས་ཆུ་བླུགས་འོག་ནས་མེ་ཡིས་སྦར་ཟེར་དུས་དེ་ཆུ་ནང་གི་མི་ཀུན་ཏུ་དགོས་རེད་པས་ཟེར་དེ་བྱས་པ་རེད། ད་ ད་འདི་དེ་རེད་འདུག་སྣོད་དེ་ལ་ཁ་གཅོད། ད་རེས་ཁོ་རང་ཚེ་བསགས་ས་གི་སྣོད་དེ་ལ་ཁ་གཅོད་དེ་ལ་སྒང་ལ་ཡ་དེ་ལྕགས་རི་ཡོད་པ་དེ་འདྲ་ཅིག་ཁ་གཅོད་ཅིག་དགོས་འདུག་དེའི་ནང་ནས་ཆུ་གྲང་མོ་བླུགས་ཐུབ་པ་ཅིག་ད་དེ་དངུལ་ཆུ་དེ་ཡར་ཆགས་རྒྱུ་གི་ཆེད་དུ་ལ་དེའི་ཁ་གཅོད་དེ་གྲང་མོ་ཆགས་དགོས་གི། འོ་དེ་ནི་མེ་གི་ད་ཡར་འཚིག་དགོས་གི་འདུག་ད་ད་ལྟ་ང་ཚོ་དེ་དངུལ་ཆུ་ཡར་དེ་འདྲ་ཅིག་རླངས་པ་ལ་འགྱུར་ནས་འཚིག་པའི་གི་ཚ་ཚད་དེ་སྤྱིར་བཏང་བྱས་ན་ད་ལྟ་བསམ་པའི་ཏོག་ཏོག་ཅིག་ཡིན་པ་ཡོད། ད་ང་སྤྱིར་བཏང་ལག་ལེན་བྱས་ན་དེའི་ཚད་གཞི་ཙམ་ལ་སླེབས་འོང་དུས། དེ་ནི་ཁོ་དུད་པ་དེ་ཡར་དེ་ན་ཚོར་འོང་དུས་ཁ་གཅོད་དེ་སྒང་དེ་ནི་ཆུ་གི་གྲང་མོ་བྱས་མར་དེ་བྱས་འདུག་དུས། དེ་དངུལ་ཆུ་གི་རླངས་པ་དེ་དེ་ན་ཆགས་འོང་དུས། དེ་ནི་ཁ་གཅོད་ཚུར་ཕྱེ་ནས་རླངས་པ་དེ་དེ་མ་གཏོགས་ད་དངུལ་ཆུ་དེ་རྒྱབ་གྲོགས་ཀྱི་ག་ལེ་ཚུར་བྱ་དགོས་སོང་ཡོད་བ། འོ་དེ་ནི་ད་དེའི་བསྲེགས་བཞག་པའི་གི་ཞབས་ལ་ཚིག་བསྡད་པའི་དེ་ལྷག་བསྡད་པའི་སྙིགས་མ་དེ་ཚ་ཐལ་ཡིན། ད་སྔོན་མ་བྱས་ན་དེ་ནི་ཚྭ་མེ་ལ་སྲེག་ཡོང་དུས་དེ་ཞོར་ལ་དངུལ་ཆུ་ཅིག་ལོན་ན་ད་ཅི་ཟེར་དགོས་རེད་གོ། དེ་ཁེ་བཟང་འདྲ་པོ་རེད་བ། འཕྲོ་བརླག་མ་ཕྱིན་པ། ད་དེང་སང་དངུལ་ཆུ་འབེལ་པོ་རེད། ཉོ་གང་འདོད་ཡོད་དེ་བྱས་ཚར་དུས། ད་ནི་དེ་སོགས་ཞིབ་ཅིང་ཕྲ་བ་ཅིག་དཀའ་ལས་རྒྱག་འདུག་དགོས་ཡ་མི་འདུག་གང་ལྟར་ཚྭ་ཅིག་ཁ་གཅོད་རྒྱབ་ཐད་ཀར་མི་སྣ་བསྲེགས་བཞག་ན་ཚྭ་གི་འབུ་བསྲེགས་བྱས་པའི་ཐལ་བ་དེ་ཚ་ཐལ་རེད་དེ་བཞག་དེ་མིན་ཅིག་དེ་ལས་གཞན་མ་དམིགས་གསུངས་དུས་ད་དེ་མིན་ཅིག་དགོས་ཡ་ཡོད་མ་རེད་གསུངས་འདུག་ད་དགུ་རྒྱ་ཚྭ་ཐལ་བའི་ལག་ལེན། རྒྱ་ཐལ་རྒྱ་ཐལ་ཟེར། ད་རྒྱ་ཚྭ་ཐལ་བའི་ལག་རྒྱ་ཚྭ་ཐལ་བ་ནི་དུད་པ་ཞིབ། རྒྱ་ཚྭ་ཞིབ་བཏགས་ཕྱེ་མ་ཐུར་སྣེ་རེ། ལྕགས་སྲེག་སྒམ་ནས་བོང་མེ་དམར་ངམ་ཐོག་བླུགས་སྲེག་སྟེང་ནས་ལི་ཡི་ཏིང་ཕོར་བཀབ། བྱེ་མ་རློན་པའི་ནུ་སྤར་སྟེང་ནས་འཇིབ། དུད་རླངས་མ་ཤོར་གྲང་ནས་ཏིང་ཕོར་གྱི་ནང་དུ་དུད་པ་ཕུག་རོན་དང་རུས་བསྡུས། མིག་གི་ལིང་ཐོག་ར་དང་ལིང་རོ་སོགས་ལེན་པའི་སྨན་ལ་རྒྱ་ཚྭ་འདེབས་དགོས་རེད། འདི་ལྟའི་དུད་པ་འདེབས་པ་མི་ཤེས་པས། ཚྭ་རྒོད་བཏབ་ནས་གཏོར་བ་འགའ་ཡང་མཐོང་། དེ་ནི་ཟོག་པོ་མིག་གི་གཤེད་མ་ཡིན། ཞེས་པ་སྟེ། རྒྱ་ཚྭའི་ཐལ་བའམ་རྒྱ་ཚྭའི་དུད་པ་ཞེས་ཀྱང་བྱ་བ་ནི། ད་སྔོན་མ་ཡིན་ན་དེ་མིག་སྨན་རེད་འདུག་རྒྱ་ཚྭ་ཞིབ་པར་བཏགས་པའི་ཕྱེ་མ་ཐུར་སྣེ་བཞིའི་ཐུར་མགོའམ་ཆེན་པོ་གང་རེ། ལྕགས་སྲེག་ལེབ་མོའམ་བོང་མེ་དམར་ངམ་གྱི་ཐོག་ཏུ་བླུགས་ཏེ་བསྲེགས་པས་དུ་བ་འབྱུང་བ་དང་། སྟེང་ནས་ལི་ཡི་ཏིང་ཕོར་བཀབ་ལ། ཏིང་ཕོར་གྱི་ཕྱི་ནས་བྱེ་མ་རློན་པའམ་སྲིན་པོའི་ཆུ་གྲང་ལ་སྦྱར་བས་ནུབ་པར་བྱེད། དེ་ཡང་ད་རེས་གོང་ནས་བཤད་པ་ནང་བཞིན་གྱི་ད་ཁ་གཅོད་དེ་ཚ་པོ་ཚ་རྐྱང་ཆགས་མི་འགྲོ་བའི་ཐབས་ཤེས་རེད་འདུག་ཆུ་སྐམ་ན་སླར་ཡང་བརྗེས་ནས་མ་ཚིག་པ་དང་ཏིང་ཕོར་གྱི་བར་གསེང་ནས་དུད་རླངས་མ་ཤོར་བར་བྱ། དེ་ནས་མེ་མཚམས་བཅད་དེ་གྲང་རྗེས་ཏིང་ཕོར་ནང་དུ་ཆགས་པའི་དུད་པ་ཕུག་རོན་དང་རུས་ཞེས་བྱ་རིགས་ཀྱི་སྒྲོ་རུས་སོང་ཀྱང་དོན་དུ་སྒྲོ་ཡིས་བསྡུས་ནས། འོ་ད་ཅི་ཕུག་རོན་གྱི་སྒྲོ་གི་རྡོ་བསྡུ་ཆོག་པ་དེ་འདྲ་རེད་འདུག་རྒུད་པའི་དུས་སུ་མིག་ལ་བཏབ་པའི་ཕན་ཡོན་ནི་མིག་གི་ལིང་ཐོག་དང་ར་ལིང་ལིང་རོ་སོགས་ལེན་པར་རྒྱ་ཚྭ་འདེབས་ཞེས་འདི་ཉིད་འདེབས་པ་ཡིན་ལ། དེ་ལྟར་མི་ཤེས་པར་རྒྱ་ཚྭ་རྒོད་པོ་ཐད་ཀར་མིག་ལ་བཏབ་ནས་མིག་སྟོར་བ་འགའ་འདུག་པ་དེ་དག་ནི་ལག་ལེན་ལ་མི་མཁས་པ་ཟོག་པོ་མིག་གི་གཤེད་མ་སྟེ་མིག་གི་དགྲ་བོ་ཡིན་ནོ་ཞེས་སོ། འོ་དེ་བྱས། ད་འདེབས་ལུགས་མིག་འབྱེད་སྐབས་ཀྱི་ཁྱབ་བྱེད་ནི། ད་ལྟ་རྒྱ་ཚྭ་གི་ཐལ་བ་དེ་མིག་ལ་འདེབས་པའི་གི་ལག་ལེན་ཞིག་གི་མ་ནི་ཐབས་ཤེས་ཏེ། མིག་འབྱེད་ཁྱབ་བྱེད་ནི་མིག་འབྲས་ཚུ་ཚད་ཟུང་འབྲེལ་གདོང་ཅོག་པོ་ཚོན་གང་གདོང་ལྷོད་འཁྲོལ་བ་མཛུབ་སོར་གང་ལྕོག་ནས་མིག་རས་ལྟར་འཆིང་ཨ་ཙ་རའི་ལུགས་སམ་ཡང་ན་ཁ་ཆེ་ཨེ་པའི་ལུགས་ཡང་གཅིག་ དགའ་ལུང་ཡོ་བ་མཐོ་གང་བ། རྩེ་མོ་ཨ་ལོང་མིག་འབྲས་ཚུད་པའི་ཚད། ཚགས་ཡུ་ལྟ་བུའི་མགུར་མཆོག་ཐུན་འཁོར་ལྟར། བདེན་པའི་མིག་རྩེར་མིག་སྦུབས་མཐེབ་མཛུབ་གང་། མཐེབ་མཛུབ་གང་། སོག་མའི་སྦུབས་ཙམ་རྩེ་མོ་ཡུངས་དཀར་འབྲུ། རྩེ་དེ་རྒྱ་ཚེ་དུད་པ་སྐམ་པོའི་འགེངས་ཅུང་ཟད་ཀྱོག་ལ་ལྡེ་མིག་ནོན་པར་མགུར་མི་ཤིས་པར་མིག་རྩེར་སྦུབས་འཇུག་ནས་ཕུས་བཏབ། མིག་ཏུ་མ་འཁྱོག་ཐེབས་པར་བྱ། མགུར་སྒྲར་ཡུན་དུ་གནས་ཀྱི་ཆུ་ཡི་བྲན། ར་ལིང་བྲ་རོ་ལིང་རོ་གཅོད་པར་བྱེད་ཅེས་པ་སྟེ། དེ་ལ་ཡང་ཞེད་སྣང་འདུག་གོ། མིག་ཟེར་མི་དེ་གཟབ་གཟབ་མ་གནང་ན་མིག་གི་ད་ལྟ་གྱོ་མོ་ཟེར་མི་འདི་ར་ཅེ་འདི་ར་ཅེ་ཟེར་མི་འདི་རྒྱུ་སྡུག་ཅག་ཅིག་རེད། ཁོ་གཅིག་འཕྲོ་བརླག་ཕྱིན་ཚར་དུས་ཚུར་ཧྥི་ཧྥུ་བྱེད་རྒྱུ་ཁག་པོ་རེད། དེ་མིན་སོ་ལ་ཞོལ་པང་ད་དེ་ཡོད་རེད་བ། ཁོ་རྦད་དེ་རྒྱུ་དེ་ར་ཅོག་གི་རྒྱུ་ནི་རེད། འདི་བཟང་ངན་བྱེད་དགོས་གི། ད་ལྟ་ང་ཚོ་བལ་ནུས་གྲངས་ཟེར་མི་དེ་ད་དེང་སང་ཞབས་ཞུ་བྱེད་རྒྱུ་དེ་ལས་སླ་པོ་སླ་པོ་རེད་བ། ད་གྱོ་མོ་བལ་པང་ཆགས་སོང་མི་དེ་ད་ནི་གྱོ་མོ་དེ་ད་ཡི་དྲི་སུག་སུག་ཟེར་མི་དེ་བཟོ་ཐུབ་ན་ང་ཚོ་ད་ནི་ཁྱོན་ནས་ཐབས་ཤེས་མེད་དེ་མི་དེ་འདྲ་རེད། དེ་བྱེད་དུས་འདི་ཚོ་ཡང་ཅིག་ཁྱད་མཚར་གྱི་འདུག་སྟབས་བདེ་པོ་གྱི་འདུག་བསམ་བསམ་གྱི་མིག་ལ་དེ་བྱེད་དུས་མིག་ལ་སྡུག་ཅག་ཞེ་པོ་རེད། ད་གཅིག་བྱེད་དུས་ནི་ཁོ་ཆུང་ཆུང་ཐེ་མི་ཁ་རྒྱ་ཙམ་རེད་དེ། གཉིས་བྱེད་དུས་ད་མི་ལ་དགོས་གལ་ཤིན་ཏུ་ཆེ་བའི་དབང་པོ་ཅིག་རེད། དེ་ལ་བརྟེན་ནས་ཁོ་རང་གཉིས་ཡོད་འདུག་དགོས་པ་དེ་ཡང་གཅིག་ནི་ཁོ་རང་མཐོང་བྱེད་ཀྱི་ནུས་པ་དེ་ལ་གཉིས་ཡོད་འདུག་དགོས་ཀྱི་འདུག་སྟེ། གཅིག་ནི་དེ་ནི་གཅིག་ལ་སྐྱོན་ཤོར་ན་ད་དུང་གཅིག་ཡོད་པ། ད་ལྟ་ང་ཚོ་ཧྥེ་ཅིའི་ཧྥ་ཏོང་གཅིག་དེ་ཚོ་ཧྥེ་ཅི་རེ་རེ་ལ་ཧྥ་ཏོང་གཅིག་གཉིས་རེད་འདུག་ག། དེ་གཉིས་ང་ཚོ་ཧྥེ་ཅི་གི་ད་འདྲ་ཧྥ་ཏོང་གཉིས་གཅིག་ལ་མེ་འབར་འབར་ཁ་ལ་གཏོང་འགྲོ་གི་འདུག་དེ་ད་རུང་ཟ་མ་སོང་། ད་དེ་གཉིས་ཡོད་པའི་རྒྱུ་མཚན་རེད། མི་ཚོ་གཅིག་མ་གཏོགས་མེད་དེ་ཁོ་ལམ་སང་ཚར་བ་རེད་བ། དེ་འདྲའི་ཅིག་ད་ལྟ་རིགས་དོན་སྣོད་ཡིན་ན་དབང་པོ་ཡིན་ན་གཉིས་གཉིས་ཡོད་པ་ཡོད་སོ་གཅིག་དེ། ད་ཡོད་ན་གཉིས་ཆ་བེད་སྤྱོད་གཏོང་ཆོག་གི་ཡ་དཔེ་མི་སྲིད་པ་རེད། ད་མེད་ན་གཅིག་མེད་ན་གཅིག་གི་ཚབ་བྱེད་ཆོག་པ་དེ་འདྲ་རེད། དེ་བྱེད་དུས་མིག་དེ་དབང་པོ་གི་ནང་ནས་ཡང་གལ་ཆེ་ཤོས་ཅིག་ཡིན་པ་དེ་འདྲ་རེད་འདུག། འདི་སོགས་ཀྱི་ལག་ལེན་དེ་སོགས་ལ་དེ་ནི་གཟབ་གཟབ་འདྲ་མ་ཐོན་ན་ཡང་ཧུར་ཧུར་ར་བྱེད་ཕོད་ས་མ་རེད། ད་མ་བྱས་ན་ལག་ལེན་དེ་སོགས་ཉམས་འགྲོ་བ་ཡང་དེ་འདྲ་རེད། རྒྱ་ཚེ་ཐར་བ་འདས་ལོག་ནས་མིག་ལོང་བ་འབྱེད་སྐབས་ཀྱི་ཁྱབ་བྱེད་མིག་འབྲས་ཚུད་པའི་ཚད་ཀྱི་ཨ་ལོང་ཉིས་འབྲེལ་གདོང་ག་ཀྱོག་པོ་ཚོན་གང་གི་ཚད་ལ་གདོང་ལྷུ་ཕན་ཚུན་འཕྲོར་ཐུབ་པ། མཛུབ་སོར་གང་གི་ཚད་ཅན་ཀྱོག་ནས་ཞེས་ཟུར་དུ་ཅུང་ཟད་འཐེན་ཏེ། མིག་རས་ལྟར་བཅིངས་པས་མིག་འགོར་བ་དང་འཛུམ་མི་ཐུབ་པ། ཨ་ཙ་རའི་ལུགས་སམ་ཁ་ཆེ་ཨེ་པའི་ལུགས་ཡིན་ཟེར་བ་ཞིག་ཡོད་པ་དེ་དང་། ད་དེ་དུས་སྔ་མ་དེ་འདྲའི་ཅིག་ཡོད་ས་རེད། རྒྱ་གར་ནས་ཚུར་ཐོན་ཡོང་མེད་འགྲོ། མིག་དེ་འདྲའི་ཅིག་ཕར་གདང་ས། ད་དེང་སང་ང་ཚོ་དེ་ཡན་ཁོག་གི་ཅ་ལག་དེ་ཚོ་ནང་ལོགས་ལ་མིག་ནང་ལ་ཕར་དེ་འདྲའི་རྒྱག་དེ་ནས་དུག་སེ་ཕར་བཙིར་དེ་ནས་ལོགས་སུ་ཕར་གདང་ཡོད་དུས་མིག་ཁོ་རང་གདང་འདུག་ལས་མ་བཙུམ་མི་གཅིག་མ། ད་ལྟ་དེ་འདྲ་ཡོད། ད་དེང་སང་དེ་ལས་ཡག་པོ་དེ་འདྲ་ཡོད་ཀྱི་རེད་བ། འོ། དེ་ད་དེ་རེད་དེ། དེ་ནི་གང་ལྟར་ད་འདི་གསུངས་འདུག་ཅེས་རྩ་བ་ཆེ་རེད་ཟེར་ན། ད་རེས་དེ་འདེབས་ཚེ་མིག་དེ་དེ་འདྲ་ཅིག་ཚུར་བཙུམ་མི་འགྲོ་བའི་ཐབས་ཤེས་བྱེད། ད་དངོས་གནས་བྱས་ན་ལག་པ་གཅིག་གིས་དེ་འདྲ་བྱས་བསྡད་ན་ཆོག་རེད་བ། འོ་དེ་རེད་འདུག། ད་དེ་བཤད་རྒྱུ་དེ་མང་ཚར་དུས་ད་ལྟ་ང་ཚོ་ལས་དང་པོ་བ་ཐམས་ཅད་ཀྱིས་དེ་ག་འདྲས་ཟེར་འདུག་གོ་བསམ་བསམ་བྱེད། དེ་འདྲ་མེད་ཀྱང་ཡང་ཅིག་དགའ་ལོང་ཞེས་པའི་ཁྱབ་བྱེད་ཡུ་བ་མཐོ་གང་བ་རྩེ་མོ་མིག་འབྲས་ཚུད་པའི་ཚད་ཀྱི་ཨ་ལོང་ཅན། ཨ་ལོང་དང་ཡུ་བའི་བར་དུ་ཚགས་ཡུ་ཞེས་གང་ཟག་གམ་གང་ཚགས་སོགས་ཟེར་བའི་དུ་ཚགས་ཀྱི་མགུར་མཆོག་གམ་ཐུར་མགོ་ཞེས་ཐུར་མའམ་ཆེན་པོའི་སྐེ་ལྟ་བུའི་འགུག་ཡུ་ཅན་སམ་གཉིས་ལྡན་པའི་ཁྱབ་བྱེད་ཀྱི་མིག་བཙིར་ནས་མགུར་མཆོག་གམ་འཛུམ་མི་ཐུབ་པར་བྱ། དེ་ནས་མིག་སྦུབས་ཞེས་པའི་ཁྱབ་བྱེད་རིང་ཐུང་ མཐེབ་མཛུབ་གང་ལ་རྩ་བ་སྦོམ་པ་སོར་མོའི་སྦུབས་ཙམ། རྩེ་མོ་ཕྲ་བ་ཡུངས་དཀར་གྱི་འབྲུ་ཤོང་ཙམ་གྱི་ཚད་དེའི་ནང་རྒྱ་ཚལ་དུ་པ་སྐམ་པོ་བླུགས་ནས་མིག་འབྲས་ལ་མ་རེག་ཙམ་གཏད་དེ། སྦུབས་ཀྱི་མཇུག་ནས་ཕུས་བཏབ་སྟེ་མིག་ཏུ་མ་འཁྱོག་པ་ཐེབས་པར་བྱ། ད་རྒྱ་ཚལ་གྱི་དུད་པ་དེ་ད་རེས་ཁོ་རང་ལིང་རོ་འོ་ས་དེའི་ཁ་ལ་ཏག་ཏག་ཐེབས་དགོས་གསུངས་པ་རེད། མ་འགོར་བར་ཅུང་ཟད་གནས་ཀྱི་ཆུ་གཙང་གིས་བྲན་ནས་དག་པར་བཀྲུ། ནུས་པས་ར་ལིང་དང་བྲ་རོ་ལིང་རོ་སོགས་གཅོད་པར་བྱེད་པ་ཡིན་ནོ་ཞེས་པའོ། ད་གཅོད་ར་དུད་ཀྱི་ལག་ལེན། ར་གན་གྱི་དུད་པ། ར་གན་དུད་པ་ལེན་པའི་ཐབས་ཚུལ་ནི། ཟངས་སམ་གང་བཞུས་ཏེ་ཚྭ་ཞོ་ལྔ་བཅུག་སྒྲ་བཅས་དུད་པ་ཆུ་ཁར་རྩམ་པས་དགག་དཀྲུགས་ཤིང་འདྲིས་པར་བསྐོལ་ནས་ལྕགས་ཀྱི་སྣོད་བུག་གཟེར་མེད་པར་ཆང་བཟང་ཕོར་གསུམ་ཙམ་ཚྭ་དང་རྩམ་པ་ཇ་གོང་གང་རེ་བཏབ། འདྲིས་པར་དཀྲུགས་པའི་ནང་དུ་ལུག་གོང་བྱོ། ར་གན་ལིང་དུ་འཇག་དང་ར་དུག་ཐོན། ར་དེ་སླར་ཡང་ལུག་གོང་ནང་དུ་བཞུ། བཞུ་ཚེ་ལུག་གོང་ཁ་དང་རྒྱ་མཉམ་པས་རྫའམ་ལྕགས་གོང་ལུག་གོང་དེ་འདྲ་བ་ནང་འཇམ་མཁྲེགས་བྱ། དཔངས་སུ་ཁྲུ་གང་ཡོད་པ་ཁ་ལ་སྦུབ། མེ་དྲག་ར་དུད་ཕྱི་ནང་དཀྲུགས་ཤིང་བསྲེག། ཁ་ཡི་སྦུབ་གོང་ཚིག་ན་དུད་མི་ཆགས། སྦུབ་གོང་གཉིས་གསུམ་བརྗེ་རེས་བྱུང་ན་བཟང་། དུས་ཆད་ར་གན་ཟངས་སུ་སོང་བ་ན་སྦུབ་གོང་ནང་གི་དུད་པ་སྒྲོ་ཡིས་བསྡུ། འདི་ཡང་མིག་སྨན་འགའ་ལ་མཆོག་ཏུ་འགྲོ་ཞེས་པ་སྟེ། ར་གན་གྱི་དུད་པ་ལེན་པའི་ཐབས་ནི། དང་པོ་ར་གན་བཟོ་བ་སྟེ། དང་པོ་ར་གན་གྱི་ད་འདི་དངོས་གནས་ཡིན་ན་ཁོ་རང་ར་གན་དེ་གར་ཡོད་ཤོད་ཅེ་ན་འབྲས་བུ་གཅིག་པ་རེད། ད་འདིའི་ལག་ལེན་དེ་དང་པོ་ར་གན་དེ་བཟོ། དེ་ནས་བཟོས་ཚར་བ་དེ་ཡང་བསྐྱར་དེ་བྱས་ནས་དུད་པ་ཐོན་པ་དེ་འདྲ་རེད། དང་པོ་ར་གན་བཟོ་བ་སྟེ། ཟངས་སམ་གང་བཞུས་ནས་བཞུ་བའི་ནང་དུ་ཏེ་ཚྭ་ཞོ་ལྔ་བཏབ་པས་སུ་སྒྲ་དང་བཅས་དུད་པ་དཀར་སེར་ཞིག་འཕྱུར་འོང་བའི་ཁར་འཕྲལ་དུ་རྩམ་པ་བཏབ་ནས། དོན་དངོས་ཐོག་འདིའི་དུད་པ་ཐོན་འོང་བ་དེ་ར་གན་གྱི་དུད་པ་རེད། ཏེ་ཚྭའི་དུད་པ་དང་ར་གན་གྱི་དུད་པ་དེ་ནི་ངོ་བོ་རྒྱུ་གཅིག་རེད། འཕྲལ་དུ་རྩམ་པ་བཏབ་ནས་ལྕགས་ཐུར་གྱིས་དཀྲུགས་ཤིང་འདྲིས་པར་བསྐོལ། དེ་མ་ཐག་བུག་གཟེར་མེད་པའི་ལྕགས་ཀྱི་སྣོད་དུ་ཆང་བཟང་པོ་ཕོར་གསུམ་ཙམ་ལ་ཚྭ་དང་རྩམ་པ་བསྲེས་པ་ཇ་གོང་གང་རེའི་ཚད་ཙམ་བཏབ་པ། འདྲིས་པར་དཀྲུགས་པའི་ནང་དུ་ལུག་གོང་བྱོས་པས་སོ་སྒྲ་དང་བཅས་ར་གན་ལིང་དུ་བྱུང་ན། ཟངས་ར་གན་དུ་གྱུར་པ་དང་ར་དུག་ཐོན་པ་ཡིན། ད་དེའི་སྐབས་སུ་ཟངས་དེ་ར་གན་ལ་འགྱུར་འགྲོ་གི། མདོར་ན། ད་ར་གན་དེ་བཟོས་ཚར་བ་བྱས་ཏེ་ར་དུག་ཐོན་ཚར་བ་བྱས། ར་གན་དེ་སླར་ཡང་ལུག་གོང་ནང་དུ་བཞུས་ནས་ལུག་གོང་གི་ཁ་རྒྱ་དང་མཉམ་པའི་རྫའམ་ལྕགས་ཀྱི་ཀོང་བུ་ནང་འཇམ་མཁྲེགས་ཅན་དཔངས་མཐོ་བ་ཀོང་བུ་དང་ཁ་སྦྱར་ནས་སྦུབ། མེ་དྲག་པོས་བསྲེགས་པས་ར་གན་ཞུ་བའི་དུད་པ་སེར་སྐྱ་འབྱུང་དུས། སྐབས་སྐབས་སུ་དཀྲུགས་ཤིང་ཁ་ཡི་སྦུབ་གོང་ཚིག་ན། ནང་དུ་དུད་པ་མི་ཆགས་པས་སྦུབ་གོང་གྲང་མོ་གཉིས་གསུམ་ཙམ་བརྗེ་རེས་བྱས་ན་བཟང་། གལ་ཏེ་མ་ལྕོགས་ན་ར་གན་ཐད་ཀར་བཞུ་བའམ་ཏེ་ཚྭ་བསྲེགས་པའི་དུད་པས། ཏེ་ཚྭ་བསྲེགས་པའི་དུད་པ་གོང་ལྟར་འབྱུང་བ་ངོ་བོ་གཅིག་གོ། དུད་པ་ཆད་ན་ཏེ་ཚྭ་ཟད་པ་ཡིན་པས་ར་གན་ཟངས་སུ་གྱུར་ན་སྦུབ་གོང་ནང་དུ་ཆགས་པའི་དུད་པ་སྒྲོ་ཡིས་བསྡུས་པ་འདི་ཡང་མིག་སྨན་འགའ་ལ་མཆོག་ཏུ་འགྲོ་བ་ཡིན་ཞེས་པའོ། ད་ཡིན་གཅིག་མིན་གཅིག་དེ་འདྲ་ཅིག་དགོས་ཀྱི་འདུག་ན་ཐད་ཀར་ཏེ་ཚྭ་བཞུ། ཏེ་ཚྭ་དེ་ཁོ་རང་བཞུ་ཚད་ཚ་ཚོད་ཨང་གྲངས་ ཕལ་ཆེར་ད་400་500་ས་ཡིན་མིན་འགྲོ། དེ་རེད་ས་དགོས་ཡོད་མ་རེད། དེ་ཚ་དེ་ཤོད་མགྱོགས་པོ་ཞེ་པོ་རེད། དེ་རེད་ས་སླེབས་ཚར་དུས་ད་དེ་ད་དུང་མུ་མཐུད་ནས་མེ་ཤོག་རྒྱབ་རྒྱུ་དེ་དེ་ཚ་དེ་སྔོ་ལམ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 ་ཧོར་ཧོར་ཟེར་དེ་ཡོང་། ད་ནི་དེ་གི་གཡས་གཡོན་ཚང་མ་དེ་ཚ་གི་དུད་པ་དེ་ཆགས་འགྲོ། ད་དོན་དངོས་ཐོག་ར་གན་གི་དུད་པ་ཟེར་ན་དེ་ཚའི་དུད་པ་ཟེར་ན། རྒྱུ་གཅིག་པ་གཅིག་རྐྱང་རེད། ལྕགས་ཕོ་བབ་ཅིག་འདེབས་རྒྱུ་དེ་མིག་ལ་བརྟེན་འདེབས་རྒྱུ་རེད་ཤག་ད་11་ལྕགས་ཕྱེའི་ལག་ལེན། ལྕགས་ཕྱེ་མིག་ནད་ཤུ་བ་མཆིན་ནད་སོགས་ཞི་བྱེད་སྦྱོར་བ་འགའ་ལ་དགོས་པ་སྟེ། ལྕགས་ཟངས་ཞུན་ཐེབས། བསྲེག་བརྡར་བཅད་བརྡར་ཕྱེ། དུག་ཁྲག་གཡའ་འདོན་སྔར་བཤད་ལྟར་བྱས་ལ། ཨ་རུ་གསེར་མདོག་རུས་གཏོར། ཤ་ཡི་ཕྱེ་མ་ཆུར་བཏབ་ཅུང་ཟད་བསྐོལ་བ་དར་བ་ཡིས། ག་ལྷ་དྲོས་པར་བསྲུལ་ནས་ལྕགས་ཕྱེ་བཏབ། འབྲས་ཕྲུག་རྫ་དོ་ལྕགས་དང་དཀར་ཡོལ་སྣོད། གང་རུང་ནང་དུ་དྲོད་ལ་བསྐོལ་ཏེ་བསྙལ། ལྕགས་ཀྱི་སྲེག་མེད་ནམ་མཁའི་མདོག་ལྟ་བུ་མ་ཞུ་བར་དུ་བསྲུལ་དཀྲུགས། སླར་ཡང་བསྙལ། ཞུ་ནས་མྱུར་དུ་སྐམ་པའི་ཕྱེ་མ་གཏོང་། གཡའ་དུག་ལྡན་པའི་ལྕགས་སྐུད་སྟོང་རྣམས་བླུན། ཞེས་པ་སྟེ། མིག་ནད་དང་ཤུ་བ་མཆིན་ནད་སོགས་ལ་དགོས་པའི་ཞི་བྱེད་སྦྱོར་བ་འགའ་ལ་གཏོང་རྒྱུའི་ལྕགས་ཕྱེ། ཞེས་པའི་ལག་ལེན་ནི། ལྕགས་བཟང་པོ་བཞུ་བརྡུང་ཞུན་ཐེབས་བྱས་པ། ལྷད་མེད་པ། བསྲེག་བརྡར་གྱིས་བརྡར་བའི་ཕྱེ་མ། དུག་ཁྲག་གཡའ་འདོན་གོང་གི་ལྕགས་ཐར་སྐབས་བཤད་པ་ལྟར་བྱས་ལ། ཨ་རུ་གསེར་མདོག་རུས་པ་དོར་བའི་ཤ་ཡི་ཕྱེ་མ། ཆུར་བཏབ་ནས་ཅུང་ཟད་བསྐོལ་བ་ག་ལྷ་དར་བ་ཙམ་གྱི་ནང་དུ། ལྕགས་ཕྱེ་བཏབ་ནས་འདྲེས་པར་དཀྲུགས་ལ་རྫ་མའམ་རྡོ་ཁོག་ལྕགས་དང་དཀར་ཡོལ་སོགས་ཟངས་རག་ཞ་ཉེ་མ་ཡིན་པའི་སྣོད། གང་རུང་ནང་དུ་དྲོད་ལ་བསྐོལ་ཏེ་བསྙལ། ལྕགས་ཕྱེ་ཞུ་ནས་ཁ་དོག་ཤིན་ཏུ་ནག་པོ། ལྕགས་ཀྱི་སྲེག་མ་མེད་པར་མ་གྱུར་བར་དུ་ཉིན་རེ་བཞིན་བསྲོ་ཞིང་དཀྲུགས་ལ་དྲོད་དང་མ་བྲལ་བར་སླར་ཡང་བསྙལ། ཞུ་ནས་མྱུར་དུ་སྐམ་སྟེ་ཤིན་ཏུ་ཞིབ་པར་བཅད་པའི་ཕྱེ་མ་སྨན་དུ་གཏོང་བ་ལ་ལྕགས་ཕྱེ་དང་ལྕགས་ཞུན་ལྕགས་རྩི་སོགས་མིང་གི་རྣམ་གྲངས་ཡིན་ཡང་མ་ཤེས་པར་འགའ་ཞིག་གིས་གཡའ་དུག་ལྡན་པའི་ལྕགས་སྐུད་ཀྱི་ཕྱེ་མ་གཏོང་བ་ནི་བླུན་པོ་འབའ་ཞིག་ཡིན་ནོ་ཞེས་སོ། ད་དེ་ངས་ད་རེས་ཞུས་ཚར། དེ་འདི་ལྕགས་ཕྱེ་གི་ལག་ལེན་རེད་འདུག་ད་ལྕགས་ཁུ་གི་ལག་ལེན། ལྕགས་དུམ་རྩྭ་དང་དྲེག་པ་བརྡར་འགེབས་བྱ། དུག་ཁྲག་གཡའ་བཏོན་ཨ་རུའི་ཁུ་བ་ནི། དྲོན་མོར་ཞག་མང་བསྲོ་ཞིང་བསྙལ་བ་ཡི། ཁུ་བ་སྔོ་ནག་མང་བསགས་ཡོངས་འཐུང་བྱ། སྟར་བུ་ཁཎྜ་ཁ་དོར་འདེབས། བད་ཀན་ལྷེན་སྐྲན་ལྕགས་དྲེག་མཆིན་སྐུད་སོགས། ལྕགས་སྨུག་ཕོ་བའི་སྟེང་པར་འཁར་བ་ནི། བཞུ་ཞིང་སྐྱུག་ཤར་སྟེང་ནས་འབྱིན་བྱེད་པས། སྨུག་པོ་སྐྱུག་འདོན་ཞི་བྱ་མན་ངག་ཟབ། ཁྱེད་རྣམ་པ་དེ་སྐྱུར་འདོན་རེད་ད་སོ་སྐྱུག་འདོན་རེད་ད། སྐྱུག་དེའི་སྔོན་མ་སྐྱུར་འདོན་ཞེས་པ་བྲིས་ཀྱི་འདུག་ད་འདི་སྐྱུག་འདོན་རེད་འདུག་དེ་མང་པོ་མཐོང་ནས་དེ་ནི་ཡར་བཅུག་རྗེས་དེ། ཅེས་པ་སྟེ་རྩྭ་དང་དྲེག་པ་སོགས་བརྡར་འགེབས་གཙང་མར་བྱས་པའི་ལྕགས་ཀྱི་དུམ་བུ་མང་དུ་བསགས་པ་དུག་ཁྲག་གཡའ་འདོན་སོགས་གོང་གི་ལག་ལེན་ལྟར་བྱས་པ། ཨ་རུ་རའི་ཁུ་བ་དྲོན་མོར་ཞག་མང་པོ་བསྲོ་ཞིང་བསྙལ་ནས་ཁུ་བ་སྔོ་ནག་ཐོན་པ་ལ་སྟར་བུ་ཁཎྜ་འོས་འཚམ་བཏབ་པ། ཚགས་སུ་དྲངས་པ་མང་པོ་ཡོངས་འཐུང་ཞེས་གང་ཐུབ་ཧམ་འཐུང་བྱས་པས། ལྷེན་སྐྲན་དང་ལྕགས་དྲེག་མཆིན་སྐུད་སོགས་བད་ཀན་ལྕགས་སྨུག་ཕོ་བའི་སྟེང་པར་འཁར་བ་བཞུ་ཞིང་ཡར་སྐྱུག་པའམ་མར་བཤལ་བའི་ནད་གཞི་སྟེང་ནས་འབྱིན་པར་བྱེད་པས། འདི་ནི་སྨུག་པོ་སྐྱུག་འདོན་ཞེས་པའི་མན་ངག་ཟབ་མོ་ཞེས་པའོ། འོ་ད་དེ་ན་ཡོངས་འཐུང་ཟེར་མི་དེ་ཧམ་འཐུང་རྒྱག་རྒྱུ་དེ་རེད་དོ། ཧམ་འཐུང་ཟེར་ན་དེ་ང་ཚོ་དེང་སང་ཕྱི་རྒྱུ་གཏོང་བ་ནང་བཞིན། དེ་ཧམ་འཐུང་རེད་འདུག་ཡོངས་འཐུང་། གང་ཐུབ་ཡོངས་འཐུང་བྱ་གསུངས་ནས་དེ་ནི་ག་ལེ་ག་ལེ་སྨན་གཏོང་པ་ནང་བཞིན་མ་ཡིན་པ་ཕར་གཏོང་ཞུགས་མང་ཟེར། ཕོར་པ་གང་ཕོར་པ་དོ་ཕོར་པ་གསུམ་དེ་ནི་འཐུང་ཐུབ་ཐུབ་གཏོང་། ཨ་ནི་དེ་ཡར་སྐྱུག་མར་བཤལ་དེ་འདྲ་བྱེད་ཡོང་། དེ་ནས་ནད་རོ་དེ་ཚོ་སྦྱོང་འགྲོ་བ་དེ་འདྲ་བྱེད། དེ་བྱེད་དུས་ད་ལྟ་ང་ཚོ་མང་ཆེ་བ་གི་ཨ་རུ་ལྕགས་རྩི་ཟེར་མོ་དེ་དེ་འདྲ་བྱས་ནས་ལྕགས་དུམ་བུ་དེ་གཙང་མ་བཀྲུས། དེ་ནས་ཨ་རུ་ཕྱེ་མ་ནང་ལ་སྨིན་བཞག་ནས། དེ་ནས་ག་ལེ་ག་ལེ་དེ་ཨ་རུ་དེ་ཚོ་ནག་པོ་ཆགས་ཚར་དུས། དེ་ནས་ལྕགས་དེ་ཏོག་ཙམ་ཆུང་རུ་འགྲོ་གི་འདུག་ཁ་ཤས་འགྲོ་ཐུབ་ཀྱི་འདུག་ཁ་ཤས་འགྲོ་ཐུབ་ཀྱི་མི་འདུག་གང་ལྟར་ནག་པོ་བྱེད་དུས་བཏང་བཞག་འདུག་དེ་བྱེད་དུས་ལྕགས་ཀྱི་ཕྱེ་མ་དེ་གི་གྲུབ་ཆ་དེ་ཞེ་པོ་འདང་ངོ་ས་མ་རེད། ད་ལྕགས་ཀྱི་ཕྱེ་མ་དང་ཨ་རུ་གི་བསྡུར་ཚད་དེ་ཁ་ཤས་ཀྱི་ཆ་མཉམ་ནང་གི། ཁ་ཤས་ཀྱི་གསུམ་ལོག་བཞི་ལོག་ས་ནང་གི། ད་དེ་བྱས་ཡོང་དུས་སྤྱིར་བཏང་ང་རང་གི་རི་བཏང་འདུག་དུས་སུམ་འགྱུར་ས་གཉིས་ལོག་ས་བྱས་དུས་ཞོ་ཐུབ་ཀྱི་འདུག་བསམ་བསམ་རེད། མ་གཞི་ལྕགས་ཀྱི་ཕྱེ་མ་དེ་ལ་བཙིང་བྱེད་འོ་རེད་བ། ཨ་ནི་དེ་བྱས་ད་འདི་ལྕགས་ཁུ་ཡིན་ན་འདྲ། ལྕགས་རྒྱུན་ཡིན་ན་འདྲ། དེ་ལག་ལེན་བྱེད་པའི་སྐབས་སུ་ལ་ཉི་མ་རྟག་པར་རེ་བཞིན་དུ་ཚ་པོ་བྱས་ནས་སོ་ནས་བསྐུ་དགོས་རེད། དཀྲོག་དགོས་རེད། ཡང་མཉེ་དགོས་རེད། དེ་འདྲས་མ་བྱས་པ་ཡིན་ན་ད་དེ་ད་ག་ས་མཉེ་བཞག་བཞག་ན་ད་ཧམ་བུ་ཐོག་འགྲོ། ཧམ་བུ་ཐོག་སོང་ན་དེའི་སྨན་དེ་བཏང་པའི་གི་སྨན་དེ་སོགས་ནང་ལ་དེ་ནས་དེང་སང་གཡོག་ཅན་གི་བྱས་ཉེས་བྱས་ཡོང་དུས་细菌产生བྱས་ཀྱི་འདུག་ཟེར། དེ་不合格རེད་ཟེར་ཡོང་། ད་དེ་མ་ཡོང་བ་གི་ཆེད་དུ་ཉིན་རྟག་པར་རེ་བཞིན་དུ་ཁོ་ཚ་པོ་བྱས། ད་ནས་དཀྲོག་དཀྲོག་བཏང་ཡང་ཕར་མཉེ་དེ་འདྲ་བྱས་དུས། ད་ནས་སྨན་རྒྱུན་དེ་产生བྱེད་ཀྱི་མི་འདུག་འོ་དེ་འདྲའི་རེད་ཤག་ད་ང་ཚོ་དེ་རིང་དེ་རེས་སུ་བྱས་ན་མཚམས་ཅིག་ཐུག་སོང་ཨ།